སྤྱིར་བཏང་གི་འདུལ་བའི་ནང་ལོགས་ལ་ཡང་གསང་སྔགས་དང་འབྲེལ་བའི་གི་གནས་ཚུལ་མང་པོ་ཅིག་ཡོང་ནས་ཡོད། དཔེ་ཆ་བཞག་པ་ཡིན་ན། འདོད་པའི་བུ་མོ་གཟུགས་བཟང་མ་ཟེར་ཡོད་རེད་པ། འདོད་པའི་བུ་མོ་གཟུགས་བཟང་མ་ཟེར་ཡ་དེ་གི་ཨ་ནི་མོ་ཀུན་དགའ་བོ་ལ་ཡ་ག་རེ་ཞུ་རེད་ཅིག་དགའ་པོ་ཞེ་པོ་བྱུང་ཞིང་། ཀུན་དགའ་བོ། ཀུན་དགའ་བོ་དེ་མཛེས་པོ་རུ་བྱུང་ཟེར་བ། བྱས་ཙང་ཀུན་དགའ་བོ་ལ་དགའ་པོ་ཞེ་པོ་ཆགས་བྱས། ད་ཀུན་དགའ་བོ་དེ་མོ་རང་གི་ཕྱོགས་ལ་ཁུག་དགོས་འདུག་བསམ་ནས། དེ་ཁུག་ཡག་ཆེད་དུ་ག་རེ་བྱས་པ་རེད་ཟེར་ན། རིག་སྔགས་མཁན། སྔགས་རྒྱག་མཁན་དེ་འདྲའི་བཙལ་བ་རེད། སྔགས་རྒྱག་མཁན་ཅིག་མཁས་པ་ཅིག་བཙལ་བྱས་ནས། ཨ་ནི་དེ་ལ་ཡང་སྔགས་རྒྱབ་བཅུག་འདུག་དབང་དུ་དབང་སྡུད་ཀྱི་སྔགས་རྒྱབ་བཅུག་དུས་ཙང་ནས་ཨ་ནི་ཀུན་དགའ་བོ་ཁོ་དཔེ་རང་དབང་མེད་པ་ངན་སྔགས་ཀྱིས་འདོད་པའི་བུ་མོ་གཟུགས་བཟང་མའི་རྩ་ལ་ཡང་བཀུག་ཡོང་། བཀུག་ཡོང་དུས་རྗེས་སུ་ཨ་ནི་སངས་རྒྱས་ཀྱི་གསང་སྔགས་ལ་བརྟེན་ནས་ཨ་ནི་འཇིགས་པ་དེ་ལས་གྲོལ་བའི་གི་གཏམ་རྒྱུད་ཅིག་བཤད་ཡ་ཡོད་རེད། ད་དེ་ཡང་ཁོ་གསང་སྔགས་དང་འབྲེལ་བ་ཅིག་ཆགས་བསྡད་འདུག་བ། གཅིག་དེ་རེད། ཡང་ཐེངས་གཅིག་ལ་ཡང་ཡངས་པ་ཅན་ལ་ཡང་དེང་སང་ཝ་ཤ་ལི་ནས་ཟེར་མི་འདུག་ཝ་ཤ་ལི་ཟེར་ཅིག་ཟེར་མི་འདུག་ག་ད་དེ་ཡངས་པ་ཅན་ལ་ཡང་ནད་ཡམས་ཆེན་པོ་ཞིག་བྱུང་ཞིང་། དཔེར་ན་དེང་སང་ཀོ་རོ་ན་བྷའི་ར་སི་ཟེར་མ་རེད། ཀོ་རོ་ན་ཏོག་དབྱིབས་ཀྱི་ན་ཚ་ཕོག་པ་ནང་བཞིན་བྱས་བྱས། སྐབས་དེ་དུས་ཙང་ནས་ནད་ཡམས་ཆེན་པོ་ཞིག་བྱུང་བ་རེད། དེའི་སྐབས་ལ་ཡང་ཨ་ནི་སངས་རྒྱས་ཀྱིས་རྐང་བཙུགས་ནས་ཀུན་དགའ་བོ་ཡངས་པ་ཅན་ལ་བཏང་ནས། ད་ཁྱོད་རང་ཡངས་པ་ཅན་གྱི་གྲོང་ཁྱེར་གྱི་སྒོ་ཡི་ཐེམ་པ་ལ་ཡང་རྐང་པ་བཞག་པའི་སྐབས་ལ་ཡང་ཨ་ནི་གསང་སྔགས་འདི་འདོན། སྔགས་འདི་འདོན། ཚིགས་བཅད་འདི་ཁྱོད་རང་གིས་འདོན་ཤོག་གསུངས་བྱས་ནས། ཡངས་པའི་གྲོང་ཁྱེར་དུ་འཇུག་པའི་སྔགས་དེ་དང་། ད་ཚིགས་བཅད་དེ་ག་རེ་ཟེར་ན། ད་ལྟ་ང་རང་ཚོས་ཀྱི་དཔེར་ན་བྱང་ཆོག་དེ་འདྲ་བྱེད་པའི་སྐབས་ལ། བྱང་ཆོག་བྱེད་པའི་སྐབས་ལ་ཡང་འདོན་ཡག་གི་ལུང་བཞིའི་ཤིས་བརྗོད་ཞུས་པ། གང་ལ་སེར་སྣ་རྣམ་སྦྱངས་པ། རྣམ་འཇོམས་དྲི་མ་མེད་མཛད་པ། ཐུགས་རྗེས་གནོད་པ་མི་ཡོང་བའི། ཁྱོད་ལ་བདེ་ལེགས་མཛད་པར་ཞུ། ཟེར་བརྗོད་པ། གང་ལ་སེར་སྣ་ཟེར་བརྗོད། གང་སེར་མ་ཟེར་བརྗོད་པ། འོ་ད་དེ་དེ་དུས་གསུངས་པ་རེད། ད་ག་ནང་བཞིན་འབྱུང་པོ་གང་དང་འདི་ན་ལྷགས་གྱུར་པ། སྲང་འོག་ན་བར་སྣང་འཁོད་ཀྱང་རུང་ཟེར་བརྗོད་པ། འོ་ད་དེ་དེ་དུས་གསུངས་པ་རེད། དེ་གསུངས་ནས་ཨ་ནི་ནད་ཞི་བའི་ལོ་རྒྱུས་ཡོད་དེ། དེ་ཚོ་ཚང་མ་འདུལ་བའི་ནང་ལ་ཡོད། གཅིག་དེ་རེད། ད་དེ་ནས་ཡང་སངས་རྒྱས་ཀྱི་སློབ་མ་རབ་ཏུ་བྱུང་བ་ཉེ་སྡེ་ཟེར་ཡ་དེ་ལ་ཡང་དུག་སྦྲུལ་གྱི་སོ་བརྒྱབ་ནས། དུག་ཡོད་མཁན་གྱི་སྦྲུལ་དེ་འདྲའི་སོ་བརྒྱབ་བྱས། ཨ་ནི་ལུས་དེ་དུམ་བུ་དུམ་བུ་གས་འགྲོ་གི་ཡོད་པའི་ཚོར་བ་ཞིག་བྱུང་འདུག་ན་ཚ་ཞེ་པོ་བཏང་བྱས། ད་ལུས་པོ་ཆ་ཚང་གས་འགྲོ་གི་ཡོད་པའི་ཚོར་བ་ཞིག་བྱུང་འདུག་དེ་བྱུང་བའི་ཁ་ཐུག་ལ་ཡང་ཨ་ནི་སངས་རྒྱས་ཀྱིས་འདོད་ཆགས་ཞེ་སྡང་གཏི་མུག་གསུམ། དེ་དག་འཇིག་རྟེན་དུག་གསུམ་དུ། དུག་གསུམ་དེ་ཅེས་ང་རང་ནམ་རྒྱུན་བྱང་ཆོག་དེ་འདྲའི་སྐབས་འདོན་གྱི་ཡོད་པ། དུག་སྦྱོང་གི་ཚིག་ཅིག་ཡོད་པ། འོ་ད་དུག་སྦྱོང་གི་ཚིགས་བཅད་དེ་དང་ཡང་དུག་སྦྱོང་བའི་སྔགས་དེ་ཚོ་གསུངས། དུག་ཞི་བར་བྱས་པའི་གི་གཏམ་རྒྱུད་དེ་འདྲ་ཡོད་དེ། སྤྱིར་བཏང་འདུལ་བའི་སྐབས་ལ་ཡང་། འདུལ་བའི་ནང་ལོགས་ལ་ང་ཚོས་མཇལ་བའི་སྐབས་ལ་ཡང་། སྐབས་དེ་དུས་སྤྱི་ཚོགས་ཀྱི་ནང་ལོགས་ལ་ཡང་མི་ལ་ཅིག་ན་ཚ་ལ་སོགས་པ་བྱུང་བའི་སྐབས་ལ་ཡང་། ཡང་ན་ཅིག་སྔགས་བསྟེན་ཡག་ཡང་ན་སྨན་བསྟེན་ཡག་ད་དེ་འདྲའི་གི་ལུགས་སྲོལ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་བསྡད་པ་ཡིན་ས་རེད། དཔེར་ན་ང་རང་ཚོས་ན་ཚ་ན་བའི་སྐབས་ལ་ཡང་སྨན་ཟ་གི་ཡོད། འོ་སྨན་ཟ་བ་ནང་བཞིན་བྱས་བྱས། ཡང་ན་ཚ་ཁ་ཤས་ལ་ཡང་སྔགས་རྒྱག་དེ་འདྲ། བྱས་ཙང་སྔགས་དང་སྨན་དེ་གི་དེ་ཚང་མ་ལོ་ཅིག་ཕན་ནུས་འདྲ་པོ། ག་ལ་གང་འཚམ་གཅིག་པ་འདྲ་པོ་ཡིན་པ་ཅིག་ལ་ཡང་ངོས་འཛིན་བྱེད་ཀྱི་ཡོད་པ་ཅིག་དང་། སྐབས་དེར་ཕན་ཐོགས་ཞེ་པོ་ཅིག་ཡོད་བསྡད་པ་ཅིག་དེ་འདྲ་ཅིག་ཡིན་ས་རེད། དེ་འདྲ་ཡིན་དུས་ནང་པའི་དགེ་འདུན་གྱི་ནང་ལོགས་ལ་ཡིན་པ་ཡིན་ན་ཡང་། མུ་སྟེགས་པའི་སྔགས་དེ་འདྲ་དང་ནང་པའི་སྔགས་དེ་འདྲ་འདོན་ཡག་གི་ལུགས་སྲོལ་དར་ཡོད་པ་ཡིན་པ་རེད། སྤྱིར་བཏང་ནམ་རྒྱུན་ད་ང་ཚོའི་གསང་སྔགས་ཀྱི་ནང་ལོགས་ལ་ཡང་སྔགས་ཟེར་ཡག་གི་སྐད་དོད་དེ་ག་རེ་ཟེར། མན་ཏྲ་ཟེར་ཡག་ལབ་དགོས་རེད་པ། མན་ཏྲ། མན་ཏྲ་ཟེར་ཡག་དེ། མ་ན་ཟེར་ཡག་དེ་ཡིད་ལ་འཇུག་དགོས་རེད། ཏྲ་ཟེར་ཡག་དེ་སྐྱོབ་པ་ལ་འཇུག་དགོས་རེད། བྱས་ཙང་མཉམ་དུ་སྦྱར་བཞག་པ་ཡིན་ན་ཡིད་སྐྱོབ་པ་ཟེར་ཡག་དེ་འདྲ་ཅིག་ལ་གོ་གི་ཡོད་རེད་ད། གང་ལྟར་མན་ཏྲ་ཟེར་ཡག་དེ་འགྲེལ་བཤད་རྒྱག་སྟངས་གཅིག་ལ་དེ་འདྲ་ཅིག་གསུང་གི་འདུག་པ། ད་འགྲེལ་བཤད་རྒྱག་སྟངས་དེ་ལ་ཡང་ང་ཚོས་བསམ་བློ་བཏང་པ་ཡིན་ན། དཔེར་ན་འདུལ་བ་དེ་ཚོའི་ནང་ལ་འཕགས་པའི་བདེན་ཚིག་བརྗོད་ནས། བདེན་ཚིག་བརྗོད་པ་ལ་བརྟེན་ནས་ཡིད་འཇིགས་པ་ལས་སྐྱོབ་པར་བྱེད། ད་དེ་འདྲས་མང་པོ་ཞིག་ཡོང་བསྡད་ཡོད། དེ་གའི་དེ་ཚང་མ་ལོག་ལ་ཡ་བདེན་ཚིག་བརྗོད་པ་ཚང་མ་ལོག་ལ་ཡ་སྔགས་བྱས་བྱས་ལབ་ཆོག་ཡ་འདྲ་པོ་ཅིག་ཡིན་ས་རེད་བསམ་དྲན། དེ་འདྲ་ཡིན་དུས་ཙང་ནས་ད་གདོད་མའི་ནང་བསྟན་གྱི་ཁྲོད་ལ་ཡིན་པ་ན་ཡང་གསང་སྔགས་ཀྱི་ས་བོན་ལྟ་བུའམ། ཡང་ན་གསང་སྔགས་དང་འབྲེལ་ཡོད་ཀྱི་གནས་ཚུལ་མང་ཉུང་རུ་ཅིག་མཐོང་ཡ་ཡོད་པ་ཡིན་དུས། དེའི་སྐོར་ལ་ཡང་དོ་སྣང་གནང་ཡ་དེ་གལ་ཆེན་པོ་འདུག་བསམ་དྲན། ཡང་ཕྱོགས་གཞན་དག་ཅིག་ནས་བཤད་པ་ཡིན་ན། གསང་སྔགས་བཤད་པར་བྱེད་པ་ལ་ཡང་འདུལ་བ་བཤད་དགོས་པ་དེ་གནད་འགག་ཅིག་ཆགས་འདུག་ག་རེ་རེད་ཟེར་ན། ཉན་ཐོས་སྡེ་པ་དེ་ཚོའི་གི་ཐེག་ཆེན་དང་ལྷག་པར་དུ་གསང་སྔགས་ཀྱི་སྡེ་སྣོད་དེ་ཚོའི་ནང་ལོགས་ལ་ཡང་རབ་ཏུ་བྱུང་བའི་གི་ཁྱིམ་པ་མི་སྐྱ་ལ་ཡང་ཕྱག་འཚལ་དགོས་པ་བཤད་བཞག་པ་དང་འདྲ་པོ་དང་། ཡང་འདུལ་བའི་ནང་ལོགས་ལ་ཡང་ཕྱག་འཚལ་བའི་ཡུལ་དེ་སྟོན་པ་དང་བསླབ་པ་རྒན་པ་གཉིས་མ་གཏོགས་ཡོད་མ་རེད་བྱས་བྱས་གསུངས་བཞག་པ་དེ་གཉིས་འགལ་བ་ཆགས་བསྡད་ཀྱི་འདུག་དེ་ལ་བལྟས་པ་ཡིན་པ་ཡིན་ན་ཐེག་ཆེན་དང་གསང་སྔགས་ཀྱི་ཆོས་དེ་གི་དེ་བཀའ་ཡིན་ས་མ་རེད། ག་རེ་ཟེར་ན་དེའི་ནང་ལོགས་ལ་ཡང་འདུལ་བ་དང་འགལ་བའི་གི་སྐད་ཆ་དེ་འདྲ་མང་པོ་ཡོང་བསྡད་འདུག་ག་རེ་ཟེར་ན་འདུལ་བའི་ནང་ལོགས་ལ་ཕྱག་འཚལ་སའི་ཡུལ་དེ་གཉིས་མ་གཏོགས་ཡོད་མ་རེད། རིགས་གཉིས། གཅིག་དེ་ག་རེ་ཟེར་ན་སངས་རྒྱས་ལ་ཕྱག་འཚལ། གཅིག་དེ་བསླབ་པ་རྒན་པ་ལ། སོ་སོ་ལས་བསླབ་པ་རྒན་པ། བསླབ་པ་རྒན་པ་ཟེར་ན་ངས་ཁ་སང་ནས་ཞུས་ཚར་ཡིན་པ། བསླབ་པ་རྒན་པ་ཟེར་དེ་སྡོམ་པ་ཞུས་སྔ་བ་དེ་ལ་བསླབ་པ་རྒན་པ་ཟེར། དེ་ལ་ཡང་ཕྱག་འཚལ་དགོས་རེད་གསུངས་མ་གཏོགས་པའི་གི་གཞན་ཕྱག་འཚལ་སའི་ཡུལ་གཞན་དག་ཡོད་མ་རེད། ལྷག་པར་དུ་དེ་ནི་ཁྱིམ་པའི་ག་རེ་ཟ། རབ་བྱུང་གི་ཁྱིམ་པར་ཕྱག་འཚལ་དེ་ཟེར་དེ་འདྲའི་ད་རྩ་ནས་འདུལ་བ་དང་གི་དཔེ་དེ་འགལ་བསྡད་པ་རེད། དེ་འདྲ་ཡིན་དུས་དེ་ལ་བལྟས་པ་ཡིན་ན་ཐེག་ཆེན་དང་གསང་སྔགས་དེ་ཚོ་སངས་རྒྱས་ཀྱི་བཀའ་ཡིན་ས་མ་རེད་ཅེས་དེ་འདྲའི་གི་དོགས་པ་སློང་མཁན་དེ་འདྲ་བྱུང་བ་རེད། ད་འདི་ཚོའི་སྐོར་ལ་སྤྱིར་བཏང་གི་དེང་དུས་ཀྱི་འགྲོ་སྟངས་དང་མཐུན་པའི་གི་ཞིབ་འཇུག་བྱས་པ་ཡིན་ན་བྱེད་ཡ་ཡོད་ས་རེད། ཡིན་ན་ཡང་ད་ཕྱོགས་གཅིག་ནས་ང་རང་གིས་འདི་འདྲའི་ཞིབ་འཇུག་བྱེད་ཐུབ་ཀྱི་མ་རེད་ལ། ཨ་ནི་ཅིག་ད་ལྟ་དུས་ཚོད་ཐུང་ཐུང་ཅིག་གི་ནང་ལོགས་ལ་དེ་ཞིབ་འཇུག་བྱེད་ཐུབ་ཡ་དཀའ་ལས་ཁག་པོ་རེད་པ། ད་ཡིན་ནའི་བཀའ་བསྟན་གྱི་གཞུང་ལ་སྦྱར་བྱས་པ་འགྲེལ་བཤད་མདོར་བསྡུས་རུ་ཞུས་ཡོད་མིན་ན། ད་ལྟ་རྟོག་གེ་འབར་བའི་ནང་ལོགས་ལ་ཡང་། དབུ་མ་ཤེས་རབ་སྒྲོན་མེའི་འགྲེལ་པ་རྟོག་གེ་འབར་བ། ད་རྟོག་གེ་འབར་བ་དེ་ཁ་ཤས་ཀྱིས་ལེགས་ལྡན་འབྱེད་ཀྱིས་མཛད་པ་རེད་མཛད་པ་མ་རེད་ཅིག་མང་པོ་བཤད་འདུག་ད་དེ་ཚོ་བཤད་མི་དགོས་ཟེར་བ། གང་ལྟར་དབུ་མ་རྟོག་གེ་འབར་བའི་ནང་ལོགས་ལ་ཡང་། ག་རེ་གསུངས་ཡོད་རེད་ཟེར་ན། བྱང་ཆུབ་སེམས་དཔའ་སྤྱན་རས་གཟིགས་ལྟ་བུ། དེ་ཚོ་ཅིག་ཁྱིམ་པའི་ཆ་ལུགས་ཅན་ཟེར་བ་རེད་པས། ཕར་བལྟས་པ་ཡིན་ན་ཁྱིམ་པའི་བཟོ་ལྟ་ཡིན་ཏེ། ད་བྱང་ཆུབ་སེམས་དཔའ་དེ་མང་ཆེ་དེ་ཁྱིམ་པའི་གི་བཟོ་ལྟ། ཁྱིམ་པའི་གི་དུག་ལོག་གོན་ཏེ་རྐྱང་རྐྱང་ཆགས་ཡོད་རེད་པ། ཁྱིམ་པ་མི་སྐྱ་གི་དུག་ལོག་གོན་ཏེ། བྱས་ཙང་། ད་སྤྱན་རས་གཟིགས་འདི་ཁྱིམ་པ་མི་སྐྱ་གི་དུག་ལོག་གོན་བསྡད་ཀྱི་ཡོད་པ་ཡིན་ཙང་ང་ཚོས་ཁྱིམ་པ་མཚན་ཉིད་པའམ་དངོས་གནས་དྲང་གནས་མི་སྐྱ་འདྲ་པོ་ཅིག་རེད་བསམ་དྲན་པ་ཡིན་ན། དེ་ཏག་ཏག་བསྡད་ཡོད་མ་རེད། སྤྱན་རས་གཟིགས་འདི་ཚོ་ཁྱིམ་པ་མཚན་ཉིད་པ་མི་སྐྱ་མཚན་ཉིད་པའམ་མི་སྐྱ་དངོས་གནས་མ་རེད། ད་འོ་ན་ཁོ་ཚོ་མི་སྐྱའི་དུག་ལོག་གོན་འདུག་ག་ཁྱིམ་པའི་གི་རྟགས་ཆ་ལུགས་བཟུང་འདུག་ག་ཟེར་ལབ་པ་ཡིན་ན། ཁྱིམ་པའི་གི་རྟགས་ཆ་ལུགས་ཡོད་པ་ཙམ་ཞིག་དང་མི་སྐྱའི་དུག་ལོག་གོན་པ་ཙམ་ཞིག་གིས་ཁྱིམ་པ་ཡིན་པའི་ངེས་པ་ཡོད་མ་རེད། བྱང་ཆུབ་སེམས་དཔའ་དེ་ཚོའི་གི་ཁྱིམ་པའི་རྟགས་ཆ་ལུགས་བཟུང་དགོས་ཡ་རྒྱུ་མཚན་ག་རེ་ཟེར་ན་སེམས་ཅན་ཡོངས་སུ་སྨིན་པའི་ཕྱིར། གཞན་དོན་རླབས་པོ་ཆེ་བྱེད་ཡག་ཆེད་དུ། ཨ་ནི་སྤྱི་ཚོགས་ནང་ལ་མར་ཕེབས་བྱས། ཨ་ནི་མི་ཚང་མ་ལོ་ལ་ཡང་འབྲེལ་བ་གནང་དེ་འདྲ་བྱེད་དགོས་དུས་ས་ནས་ཨ་ནི་ད་རབ་བྱུང་གི་ཆ་ལུགས་བྱས་ནས་རབ་བྱུང་གི་ཁྲིམས་འདི་སྲུང་སྟེ་བཞུགས་བསྡད་ན་ཨ་ནི་དེ་སྤྱི་ཚོགས་ནང་གི་མི་དེ་མང་པོ་ཅིག་ལ་ཡང་འབྲེལ་བ་གནང་ཡག་ལ་ཡང་ཁོ་རང་དཀའ་ངལ་ཡོད་པ་ཡིན་དུས། ཨ་ནི་མི་སྐྱའི་གི་རྟགས་ཆ་ལུགས་བཟུང་ནས་བཞུགས་པ་རེད། དཔེར་ན་ཉན་ཐོས་སྡེ་པ་གི་ཉན་ཐོས་ཀྱི་མདོ་དང་ཉན་ཐོས་ཀྱི་བསྟན་བཅོས་དེ་ཚོའི་ནང་ལ་ཡོད་རེད་པ། སངས་རྒྱས་ཀྱིས་སེམས་ཅན་འདུལ་བའི་དོན་དུ་མཚམས་མཚམས་ཅིག་མགར་བ་དེ་འདྲའི་གི་གཟུགས་ལ་ཡང་སྤྲུལ་བསྡད་ཡ། མཚམས་མཚམས་རྔོན་པའི་གཟུགས་ལ་ཡང་སྤྲུལ་བསྡད་ཡ་རེད་པ། དེ་འདྲ་ཡོང་གི་ཡོད་རེད་པ། དེ་སངས་རྒྱས་ཀྱིས་དེ་འདྲའི་སྤྲུལ་པ་སྟོན་པའི་སྐབས་ལ་ཡང་ཕར་ལྟ་ས་ལ་ཡང་ཕར་མཇལ་ས་ལ་ཁྱིམ་པ་ཐ་མལ་པ་མི་སྐྱའི་གི་གཟུགས་བྱས། སྤྱོད་པ་ཡང་མི་སྐྱའི་གི་སྤྱོད་པ་བྱས། སྐད་ཆ་དེ་ཚོ་ཡིན་ནའི་མི་སྐྱའི་སྐད་ཆ་བཤད་པ་ནང་བཞིན་བཤད་བསྡད་ཀྱི་ཡོད་རེད་དེ། ཡིན་ན་ཡང་དེ་ཙམ་ཞིག་གིས་ཨ་ནི་དེ་སངས་རྒྱས་མ་ཡིན་པར་འགྱུར་གྱི་མ་རེད་པ། སྤྲུལ་པ་ག་རེ་སྟོན་ན་མ་སྟོན་ན་དེ་སངས་རྒྱས་རེད་པ། སངས་རྒྱས་ཡིན་ཙང་དེ་ཕྱག་བྱ་བའི་ཡུལ་རེད་པ།